ཕྱི་ལོ་2024ཟླ་བ་11པའི་ཚེས་22དེ་བོད་ཟླ་9པའི་ཚེས་22ལྷ་བབས་དུས་ཆེན་གྱི་ཉིན་མོ་དང་བསྟུན་བྱས། དྭགས་ཤངས་བསྟན་པའི་གསལ་བྱེད་སྐྱབས་རྗེ་འབོ་དཀར་སྐུ་ཕྲེང་གཉིས་པ་ཀརྨ་ངེས་དོན་ཆོས་ཀྱི་བློ་གྲོས་དཔལ་བཟང་པོ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་དགུང་ལོ་18ཀྱི་ཐོག་ལ་ཡང་འབོ་དཀར་ངེས་དོན་ཆོས་འཁོར་གླིང་དུ་མངའ་གསོལ་ཁྲི་འདོན་མཛད་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡང་འབོ་དཀར་རིན་པོ་ཆེ་མཆོག་གི་སྐུ་ཕྲེང་བྱུང་རིམ་དང་སྐྱབས་རྗེ་གོང་མ་རྣམ་པའི་གི་མཛད་རྗེས་རེད། ད་ག་ནང་བཞིན་གྱི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་སོགས་དང་འབྲེལ་བྱས། འབོ་དཀར་ངེས་དོན་ཆོས་འཁོར་གླིང་གི་སློབ་སྤྱི་བླ་མ་འཕྲིན་ལས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སློབ་སྤྱི་མཆོག་ལ་ཡང་ཐོག་མར་ང་ཚོ་དེ་ལས་རིམ་ཐོག་དྲ་ཐོག་ནས་མཉམ་ཞུགས་གནང་བ་ངས་ཐོག་མར་འཚམས་འདྲི་ཞུ་གི་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་བོད་གཞིས་བྱེས་ཨ་ནི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ལགས་སོ། ད་ངའི་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ལྟ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ཞེས་ཞུ་དུས་ཙམ་པ་ལ་འབོ་དཀར་ཞེས་པའི་གི་ཐ་སྙད་དེ་ཅིག་མཚན་གསོལ་སྟངས་བྱེད་རོགས་ལ། འདི་དང་ཨ་ནི་ཅིག་སྐྱབས་རྗེ་གོང་མ་རྣམ་པ་ཚོའི་གི་ཡང་ཅིག་སྐུ་ཕྲེང་བྱུང་རིམ་རེད། ཨ་ནི་གཙོ་བོ་ཕྱག་བཞེས་ག་རེ་གནང་གི་ཡོད་ན་ལགས། སྤྱིར་བཏང་བླ་མ་སོ་སོ་ལ་ཕྱག་བཞེས་ཐུན་མོང་མ་ཡིན་པ་དེ་འདྲའི་ཅིག་བརྩི་སྲོལ་འདུག་བ་ལགས། ལགས་རེད་ལགས། ད་སྤྱིར་བཏང་ད་ལྟ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ཟེར། ད་འབོ་དཀར་ཟེར་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་མིང་བཏགས་དུས་ཡང་ཡུལ་གྱི་མིང་དེ་མི་ལ་ཐོགས་ཡ་དང་། ཡང་མིའི་མིང་དེ་མར་ཡུལ་ལ་ཐོགས་ཡ། ད་དེ་འདྲའི་གི་བོད་ང་རང་ཚོ་ཅིག་དེ་འདྲ་ཡོད་རེད་པ་ལགས། བྱས་ཙང་ད་ལྟ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་གི་མཚན་དེ་ང་ཚོ་ཅིག་ད་འབོ་དཀར་ཟེར་དེ་མིང་དེ་ཐོག་དང་པོ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ། ཨ་ནི་ད་ལྟ་ཞ་ཡ་མཚམས་པ་རིན་པོ་ཆེ་ཆོས་རྗེ་བླ་མ་ཀརྨ་ཤེས་རབ་འོད་ཟེར་འཁྲུངས་ཡུལ་དེ་ཁམས་མེ་ཉག་ནས་བྱས། ཨ་ནི་དེ་ནི་ཁོང་རང་ཆོས་ཞུགས་དེ་འབོ་གངས་དཀར་རིན་པོ་ཆེའི་དགོན་པ་ལ་འདུག་སེ་གནང་བྱས། དེ་ནི་ད་དེ་འདྲས་ཡིན་པ་ཡིན་ཙང་དེའི་རྒྱུ་མཚན་དུ་བྱས་ཏེ་དེ་ནི་ད་ལྟ་འབོ་དཀར་ཟེར་ཡ་དེ་ད་དེ་འདྲས་ཅིག་ཆགས་པ་རེད་ལགས། དེ་ད་ལྟ་འབོ་གངས་དཀར་གྱི་ད་ཅིག་དགོན་པ་ལ་ཡ་ཆོས་ཞུགས་བྱས་ནས་དེ་གནང་པ་ཡིན་ཙང་དེ་ནི་ཕྱིས་སུ་ཡ་འབོ་དཀར་རིན་པོ་ཆེ་ཟེར་འདུག་གཅིག་དེ་རེད་ལགས། ད་དེ་ནི་ཡང་ང་ཚོ་ནམ་རྒྱུན་ཕ་ཡུལ་ལ་ད་དེ་ལ་ཡང་འབུར་དཀར་རིན་པོ་ཆེ་ཟེར་གི་རེད། འབུར་དཀར་ཟེར་གི་རེད་ལགས། ད་འབུར་དཀར་ཟེར་ཡ་དེ་ཡང་ད་ལྟ་ང་ཚོའི་ཕ་གི་ཡ་དགོན་པ་ཆགས་ས་དེ་རི་དེ་བོ་འབུར་དིལ་ཟེར་གི་རེད། ད་དེ་འདྲའི་ཕ་ཡུལ་སྐད་ལ་ཡ་རི་འབུར་འབུར་དེ་འདྲ་ལ་འབུར་དིལ་ཟེར་ནས་དེ་འདྲས་ཀྱི་རི་ཨ་ནི་དཀར་པོ་དེ་འདྲའི་འབུར་དིལ་དཀར་པོ་ཆེན་པོ་གཅིག་གི་མདུན་ལ་ཡ་ཨ་ནི་དགོན་པ་དེ་ཆགས་ཡོད་པ་ཡིན་ཙང་དེ་ནི་དགོན་པ་དེའི་མིང་ལ་ཡ་འབུར་དཀར་དགོན་པ། ཨ་ནི་བླ་མའི་གི་མཚན་ལ་ཡང་དེ་ནི་འབུར་དཀར་སྤྲུལ་སྐུ་ཟེར་བྱས་ནས། ད་ད་ལྟ་ཅིག་ང་ཚོའི་ལོ་རྒྱུས་དང་འདི་ཚོ་ནང་ལོགས་ལ་ཡ་ཨ་ནི་ཅིག་འབོ་དཀར་དང་འབུར་དཀར་ཟེར་ཡ་དེ་འདུག་སེ་ད་མིང་གཉིས་འདྲ་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ལགས། ད་འདི་ག་རེ་འབོད་ཕེབས་ན་ཁོ་གཉིས་ཆ་ལ་ཡ་ཨ་ནི་འགྲེལ་བཤད་རྒྱབ་ཡ་ཡོད་བསྡད་པ་དེ་འདྲ་ཅིག་རེད་ལགས། ད་རྒྱབ་ལྗོངས་ཀྱི་ཅིག་འབོ་དཀར་དང་འབུར་དཀར་ཟེར་ཡ་དེ་གི་རྒྱབ་ལྗོངས་ཀྱི་ད་ལོ་རྒྱུས་འདྲ་པོ་བྱས་ན་འོ་དེ་འདྲ་འདྲ་པོ་ཅིག་རེད་ལགས། ལགས་སེ། ད་ལྟ་བླ་མ་ཁོང་རྣམ་པ་ཚོ་གི་ད་ཐུན་མོང་མ་ཡིན་པའི་ཕྱག་བཞེས་འདྲ་པོ་ག་རེ་ཆགས་བསྡད་ཡོད་ན་ལགས། ལགས་རེད། ལགས་རེད། ད་འདི་ང་ཚོ་ད་ལྟ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ད་སྐུ་ཐོག་གོང་མ་དེ་ཡིན་ན་ཆོས་རྗེ་བླ་མ་ཀརྨ་ཤེས་རབ་འོད་ཟེར་འདྲ་པོ་ཡིན་ན་ད་ཕྱི་ལོ་1890ལོ་ལ་འདུག་སེ་ད་ཁམས་མེ་ཉག་ལ་སྐུ་འཁྲུངས་བྱས། ད་དེ་ནི་ཅིག་གནས་ངེས་མེད་བྱ་བཏང་རི་ཁྲོད་ད་ཨ་ཇོ་གནས་སྐོར་ཟེར་གྱི་རེད་པ། འོ་དེ་འདྲའི་བྱས་ནས་ཨ་ནི་སྤྱིར་བཏང་གི་འབོ་གངས་དཀར་ལ་ཆོས་ཞུགས་གནང་བ་རེད་དེ། ད་དེ་ནི་ཡང་ཁོང་རང་འདུག་སེ་གནས་ངེས་མེད་ལ་བྱ་བཏང་རི་ཁྲོད་ཅིག་ཕེབས་བྱས་ནས་མཐའ་མ་དེ་ནི་མཚུར་ཕུ་ལ་ཡར་ཕེབས། ཨ་ནི་མཚུར་ཕུ་ལ་ཕེབས་དུས་དེ་དུས་རྒྱལ་མཆོག་ཀརྨ་པ་སྐུ་ཕྲེང་15མཁའ་ཁྱབ་རྡོ་རྗེ་འདུག་སེ་བཞུགས་བསྡད་ཡོད་པ་ཡིན་ཙང་། ད་མཁའ་ཁྱབ་རྡོ་རྗེ་སྐུ་མདུན་ནས་དེ་ནི་ད་ཀམ་ཚང་བཀའ་བརྒྱུད་ཀྱི་ཆོས་འཁོར་ཡོངས་སུ་རྫོགས་པ་དེ་བུམ་པ་གང་བྱོའི་ཚུལ་དུ་གསན་ནས། ཨ་ནི་དེ་ལ་ཡང་ཐུགས་དམ་ཉམས་བཞེས་མཛད། ཨ་ནི་དེ་ནས་ཅིག་སྐུ་ཚེ་ཁོ་རང་བྱ་བཏང་རི་ཁྲོད་བྱས་ནས་ད་ད་ལྟ་རྒྱ་བལ་འདི་ཚོ་གི་གནས་སྐོར་ཕེབས་ཡ་རེད། ཨ་ནི་མཐའ་མ་མཐའ་མ་དེ་ལ་ཨ་ནི་ད་ལྟ་ང་ཚོ་ད་རིན་པོ་ཆེ་སྐུ་གོང་མའི་གི་གདན་ས་དེ་དེ་ནི་མངའ་རིས་སྟོད་མངའ་རིས་འབུར་དཀར་དགོན་པ་ཟེར། ད་དེའི་ས་ཆ་དེ་ལ་མར་ཕེབས་དུས་དེ་ནས་ཞ་ཡའི་བྲག་ཕུག་ཟེར་ཡ་གི་ད་ཅིག་སྒྲུབ་གནས་ཁྱད་པར་ཅན་ཅིག་ཡོད། ད་དེའི་ནང་ལོགས་ལ་སྨྱུང་གནས་ཁོ་རང་ཕེབས་ཏེ་ད་སྟོང་རྩ་གཅིག་འདུག་སེ་བཞུགས་བྱས་ཏེ། ད་འདུག་སེ་གཙོ་བོ་དེ་སྤྱན་རས་གཟིགས་ཀྱི་ཐོག་ནས་ད་གྲུབ་པའི་གོ་འཕང་མཐོན་པོར་གཤེགས་སོང་བ་རེད། ད་ཅིག་ཡང་ང་རང་ཚོ་ཅིག་ནམ་རྒྱུན་ང་ཚོའི་ཆོས་ལུགས་ཟེར་ན་འདྲ། ད་ཅིག་ཡང་ང་རང་ཚོ་ཅིག་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་བ་ན་འདྲ། ཟུང་བཞི་ཡ་བརྒྱད་ཟེར་བ་ན་འདྲ། ད་དེ་འདྲའི་ཁོངས་གཏོགས་འདྲ་པོ་བྱས་པ་ན་ཨ་ནི་ཀམ་ཚང་བཀའ་བརྒྱུད་ཀྱི་ཆོས་བརྒྱུད་རང་གི་འདུག་སེ་ཉམས་བཞེས་གནང་བྱས། ཨོ་ད་དེ་འདྲའི་བྱས་ནས་གང་ལྟར་ཀྱང་བླ་མ་སྐུ་གོང་མ་དེ་གི་ཅིག་ད་དེ་ནས་མར་བརྒྱུད་དེ་ང་ཚོའི་ད་ལྟ་ཡིན་པ་ཡིན་ན་ད་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་དེ་ནི་གཙོ་བོ་དེ་ང་ཚོའི་ཆོས་བརྒྱུད་འདྲ་པོ་ཉམས་བཞེས་གཙོ་བོ་ཕྱག་ལེན་དེ་ཀམ་ཚང་བཀའ་བརྒྱུད་རེད་ལ། ཀམ་ཚང་བཀའ་བརྒྱུད་རེད། ད་དེ་ནས་སྐུ་ཕྲེང་གཉིས་པ་ནས་བྱས་ནས་དེ་ནས་ཡང་ང་ཚོ་ཅིག་ཤངས་པ་བཀའ་བརྒྱུད་དང་དམིགས་བསལ་གྱི་ད་ཅིག་འབྲེལ་བ་བྱས་ནས་དེ་ནས་དྭགས་ཤངས་བཀའ་བརྒྱུད་ཟུང་འབྲེལ་གྱི་འདུག་སེ་ཉམས་བཞེས་གནང་དགོས། ད་མ་གཞི་དེ་ཚོའི་སྐོར་དུ་རྗེས་ལ་ཡང་བཀའ་མོལ་ཡོང་གི་རེད་ལ། འོ་ད་སྐུ་གོང་མ་འདྲ་པོ་ཡིན་པ་ཡིན་ན་དེ་འདྲའི་ཅིག་རེད་ལ། ལགས་སེ། ད་ད་ལྟ་ད་ལྟའི་གི་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ཡོད་རེད་བ་ལ། ཁོང་རང་ཉིད་ད་ཐོག་མ་ངོས་འཛིན་མཛད་ཕྱོགས་དང་ཡང་ཅིག་འདི་ལ་ཡ་ གདོང་ལེན་གནང་ཕྱོགས་དེ་འདྲ་བྱུང་ཡོད་ན་ལགས། ལགས་རེད། ད་རིན་པོ་ཆེ་དེ་ནས་སྐུ་ཕྲེང་གཉིས་པ་རིན་པོ་ཆེ་ད་ང་ཚོ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ངེས་དོན་ཆོས་ཀྱི་བློ་གྲོས་དཔལ་བཟང་པོ་མཆོག་དགོངས་པ་རྫོགས་པའི་གི་རྗེས་ལ་དེ་ནས་ད་ཅིག་རྒྱལ་དབང་ཀརྨ་པ་དེ་ནས་རྩ་བའི་གི་ད་རྒྱ་གར་ནང་བཞུགས་དུས་ག་པར་ཕེབས་པ་ཡིན་ན་ཡང་ཅིག་ག་རེ་ན་ཅིག་ག་པར་ཡིན་ན་ཕེབས་མི་ཐུབ་ཡས་ད་དེ་འདྲའི་གནས་སྟངས་ཅིག་བ་ང་ཚོ་ཚང་མ་མཁྱེན་གསལ་རེད། དེ་འདྲ་རེད། དེ་ཡིན་ན་ཡང་ད་རིན་པོ་ཆེ་གི་དགོངས་རྫོགས་ལ་ཡང་དངོས་གནས་དཔེ་ཁྱོན་ནས་ང་ཚོ་གི་ཅིག་བསམ་ཡུལ་ལས་འདས་པ་ད་དེ་འདྲའི་དཔེ་དགོངས་རྫོགས་ལ་49་ལ་ཏག་ཏག་རྒྱལ་དབང་ཀརྨ་པ་འདི་ཆིབས་བསྒྱུར་གནང་ཐུབ་ནས་དགོངས་རྫོགས་ལ་ཐུགས་སུ་དབུ་བཞུགས་གནང་། ཨ་ནི་མཐའ་མ་ད་ང་ཚོ་དགོངས་རྫོགས་གྲུབ་པའི་རྗེས་ལ་དེ་ནས་ང་ཚོ་ད་འབོ་དཀར་བཤད་སྒྲུབ་ཡན་ལག་དང་བཅས་པའི་དེ་ནས་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་དབུ་བཞུགས་པའི་ཐོག་ནས་དེ་ནས་རྒྱལ་དབང་ཀརྨ་པ་སྐུ་མདུན་ལ་ཡར་ཐུགས་བྱས་ནས་ད་ང་ཚོ་རིན་པོ་ཆེ་ཡང་སྲིད་དེ་གས་དེ་དེ་ནས་ཅིག་རིན་པོ་ཆེ་ད་ག་པར་འཁྲུངས་ཀྱི་ཡོད་དེ་གས་དེ་ཅིག་སྐུ་མདུན་རྒྱལ་དབང་ཀརྨ་པ་ནས་ཡར་དེ་ནས་དེ་བོ་ད་མཛད་འགན་གནང་རོགས་གནང་བྱས་ནས་གསོལ་བ་ཕུར་ཚུགས་སུ་བཏབ་པ་ལ་བརྟེན་ནས་དེ་ནས་རྒྱལ་དབང་ཀརྨ་པ་མཆོག་གིས་ད་མི་ལོ་དུ་མའི་རིང་ལ་དེ་ནས་དཔལ་ད་ཡེ་ཤེས་དབྱིངས་དཔྱད་གཟིགས་ནས་མཐའ་མ་དེ་ལ་2015་ལོ་ལ་ཨ་ནི་ད་འདི་ང་རང་ཚོ་ཡང་སྲིད་རིན་པོ་ཆེ་ཁྲི་འདོན་གནང་བསྡད་ཡ་འདི་ཨ་ནི་ཐུགས་གཏན་འཁེལ་བ་ཐུགས་སུ་རེད་ལ། ད་དེ་ཡིན་དུས་ཨ་ནི་ཅིག་འདིའི་ཐོག་ལ་གདོང་ལེན་བྱེད་ཕྱོགས་ཟེར་ན་ད་རྩ་བའི་གི་ང་ཚོ་ཅིག་བླ་མ་སྤྲུལ་པའི་སྐུ་དེ་ཅིག་མ་ནོར་མ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད། ད་འདི་མ་ནོར་མ་འཁྲུལ་བ་ཟེར་དུས་ང་ཚོ་ཅིག་སྐྱེ་བོ་ཕལ་པ་གིས་ཨ་ནི་འདི་ནོར་འདུག་དང་མ་འདུག་ཟེར་ཡ་གི་ད་ཅིག་ཐག་བཅད་ཐུབ་ཡ་དེ་འདྲ་ད་གང་ཡང་ཡོད་མ་རེད་པ་ལ། ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ད་རྒྱལ་དབང་ཀརྨ་པ་གི་ཡེ་ཤེས་དེ་ནི་དངོས་གནས་དྲང་གནས་སྒྲིབ་བྲལ་ཡེ་ཤེས་དབྱིངས་དཔྱད་ཀྱིས་དེ་ནི་གཟིགས་ནས་ད་དཔེ་ནོར་བ་འཁྲུལ་བ་རྩ་ནས་མེད་པ་དེ་ནི་དཔེ་ཕྱག་རིས་སྲབ་ཁྲ་ཨ་ནི་ནང་མི་དེ་ཚོ་གི་ཅིག་མི་ཡི་གྲངས་ཀ་རེད། ད་ག་ནང་བཞིན་གྱི་ས་དཔྱད་ཀྱི་དབྱིབས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་འཁྲུངས་ཡུལ་ས་ཆ་རེད། ཧ་ལས་པ་དངོས་གནས་དྲང་གནས་དཔེ་ང་ཚོ་ཅིག་ད་དཔེ་ང་རང་ཚོ་དེང་སང་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ཕལ་ཆེར་ཅིག་ད་གའིཌ་གི་སྲབ་ཁྲ་དེ་འདྲ་བྲིས་ཀྱི་རེད་པ་ལ། ད་དེ་ག་ས་ལམ་སྟོན་གྱི་སྲབ་ཁྲ་དེ་ཚོས་བཟོ་འདྲ་བོ་དེ་འདྲས་ད་གནང་ནས་ཧ་ལས་པའི་གི་ཐུགས་རྗེ་གཟིགས་པ་ཆེན་པོ་དེ་འདྲ་གནང་བར་བརྟེན་ནས་ད་འདི་ང་ཚོ་ཅིག་ཡང་སྲིད་རིན་པོ་ཆེ་འདི་ད་ང་ཚོ་གཙོ་ཆེ་ཤོས་དེ་ཅིག་ཉེ་གནས་གྲྭ་བུ་སློབ་སྐུ་གོང་མའི་གི་ཉེ་གནས་གྲྭ་བུ་སློབ་རེད། ད་ནང་བཞིན་གྱི་བླ་མ་རྒྱལ་བ་ཡབ་སྲས་འབྲེལ་ཡོད་ད་ཡོངས་རྫོགས་ཀྱི་གང་ལྟར་ཡ་ཐུགས་དོགས་མེད་པ་ཅིག་དང་། ཨ་ནི་དངོས་གནས་དྲང་གནས་པའི་དེ་ལ་ཡིད་ཆེས་དང་ད་དེ་ཡོང་ཡ་དེ་ད་གལ་ཆེན་པོ་རེད་པ་ལ། དེ་ཡིན་དུས་ད་འདི་ང་ཚོ་པའི་ཡང་སྲིད་རིན་པོ་ཆེ་བཟོ་འདྲ་པོ་བྱས་ན་ད་དངོས་གནས་ང་ཚོ་ཅིག་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་དབུ་བཞུགས་པའི་གི་ད་འབོ་དཀར་གཞིས་བྱེས་བཤད་སྒྲུབ་ཡན་ལག་དང་བཅས་པའི་གི་ད་འདི་པའི་རིན་པོ་ཆེ་སྐུ་གོང་མའི་གི་ཐུགས་དེ་ད་ད་ག་རང་ཡིན་པ་དེ་པའི་100%ཐམ་པ་པའི་ཅིག་ད་དངོས་གནས་པའི་སེམས་གཏིང་ནས་ཁོ་རང་ལ་ད་དེ་འདྲའི་གི་ད་ངེས་ཤེས་རྙེད་བསྡད་པ། འོ་ད་དེ་འདྲའི་བསམ་གྱིས་མི་ཁྱབ་པ་ཞིག་དེ་འདྲ་ཅིག་ཡོད་རེད་ལ། འོ་ད་དེ་འདྲ་རེད། དམིགས་བསལ་གྱི་ཅིག་ང་ཚོ་ད་དེ་ལ་ཡང་ཅིག་གདོང་ལེན་བྱས་ཟེར་དུས་དེང་སང་ཡང་ཅིག་དམིགས་བསལ་ཅིག་དེ་ལ་ཡང་ཡང་སྲིད་ཅིག་ག་ས་ད་འཁྲུངས་ཡས་འཁྲུངས་ཚར་བའི་གི་རྗེས་ལ་ཡང་ཅིག་དཀའ་ངལ་འདྲ་མི་འདྲ་འཕྲད་ཡག་སོགས་པ་དེ་འདྲའི་གནས་ཅིག་བྱུང་ཡོད་མ་རེད། དེ་དཔེ་ཡིད་བཞིན་ནོར་བུ་གི་ཐུགས་ཐག་བཅད་པ་ནང་བཞིན་གྱི་ང་ཚོ་ཅིག་དེ་དཔེ་མི་སྲིད་ཀྱི་ཡག་པོ་བྱུང་ནས་ད་ལྟ་ཡང་སྲིད་རིན་པོ་ཆེ་ཐུགས་སུ་ད་ཁྲི་འདོན་གནང་བཞིན་པ་འོ་དེ་རེད་ལ། ལགས་སེ། ད་འདི་དང་འབྲེལ་བྱས་ངེད་ཀྱི་སྐུ་ཐོག་གོང་མ་གི་སྐོར་ལ་ངས་དྲི་བ་ཅིག་ཞུ་གི་ཡིན། ད་ལྟ་སྐུ་ཐོག་གོང་མ་ལྟ་བུ་ཆ་མཚོན་པ་ཡིན་ན་བོད་ལ་འཁྲུངས་བྱས་ད་རིམ་པས་བཙན་བྱོལ་ནང་ལ་འདུག་ཕེབས་པ་ཅིག་ཆགས་བསྡད་ཀྱི་འདུག་ལ། འདི་ཡིན་དུས་ཨ་ནི་ཅིག་བཙན་བྱོལ་ནང་ལ་ཕེབས་ཚར་བའི་རྗེས་ལ་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་ཆེན་པོ་མཆོག་གིས་ཨ་ནི་སྒོམ་གྱི་སློབ་ཁྲིད་དེ་འདུག་འགན་དབང་གནང་ཡ་དང་འདི་འདྲའི་གི་ཡང་ལོ་རྒྱུས་ཅིག་མཇལ་འདུག་འདིའི་སྐོར་ལ་ཡང་ཅིག་གསུངས་གནང་ན། ད་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ད་སྐུ་ཕྲེང་གཉིས་པ། དེ་ནས་ད་1940་ལོ་ལ་ཡ་དེ་ནས་སྟོད་མངའ་རིས་ལ་སྐུ་འཁྲུངས་བྱས་ནས་ད་རིན་པོ་ཆེ་དེ་ནས་གདན་ས་འབུར་དཀར་དགོན་པ་ལ་དེ་ནས་གསན་བསམ་འདུག་སེ་གནང་། དེ་རྒྱལ་མཆོག་ཀརྨ་པ་16་རིག་པའི་རྡོ་རྗེ་འདུག་སེ་ངོས་འཛིན་དང་བཏགས་ཡིག་འདུག་སེ་གནང་བ་རེད་པ་ལ། དེ་བྱས་ནས་དེ་ནས་ད་དགུང་ན་ཆུང་དུས་ནས་སྤྱིར་བཏང་གི་སྒྲུབ་པ་ཉམས་བཞེས་ལ་ཞེ་དྲག་གི་དེ་ནས་ཅིག་ཐུགས་འདུན་ཆེན་པོ་ཡོད་པ་ཡིན་ཙང་དེ་ནས་མཚུར་ཕུ་ལ་ད་གསན་བསམ་བྱེད་དུས་ལོ་3་ལྷག་ཙམ་འདུག་སེ་བཞུགས། དེའི་རྗེས་ལ་ཡང་བསྐྱར་དེ་ནས་རྒྱལ་དབང་ཀརྨ་པ་སྐུ་མདུན་ལ་ད་སྒྲུབ་ཁང་ཅིག་བཞུགས་ཆོག་པ་བྱས་ཟེར་བྱས་ནས་ཨ་ནི་གསོལ་འདེབས་ཞུས་ནས་མ་འོངས་པ་ལ་དེ་ནས་སྒྲུབ་ཁང་བཞུགས་ཡ་གི་ཞལ་བཞེས་དེ་ཚོ་ཐོབ་བྱས་ནས་ད་1959་ལོ་སྟོད་དེ་བས་ལ་དེ་རིན་པོ་ཆེ་མར་མཚུར་ཕུ་ལ་ད་སྒྲུབ་ཁང་ཆེད་དུ་མར་ཕེབས་པ་རེད། དེ་ཡིན་པས་ན་སྐབས་དེ་དུས་ད་ང་ཚོ་བོད་ཀྱི་དུས་འགྱུར་བྱས་ནས་ཨ་ནི་སྒྲུབ་ཁང་བཞུགས་ཡ་བྱུང་ཡོད་མ་རེད་ལ། ད་དེ་ནས་ཚུར་བོད་ལ་བཙན་བྱོལ་དུ་ད་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་པ་ནས་བཟུང་ནས་ད་1967་ལོ་ལ་ད་ང་ཚོ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་རང་བྱུང་ཀུན་ཁྱབ་མཆོག་ཨ་ནི་གདན་ས་བསོད་ནམས་མདའ་ལ་ད་ཕལ་ཆེར་རྒྱ་གར་ནང་གི་ད་ཕལ་ཆེར་སྒྲུབ་ཁང་དང་པོ་ཡིན་གྱི་རེད། འདུག་སེ་གསར་བཞེངས་གནང་། ད་དེ་ལ་དཔེ་ཅིག་དེ་ཚོ་སྒྲུབ་ཁང་གསར་བཞེངས་གནང་ཡ་གི་ཨར་སྐྲུན་དེ་ཚོ་ཡིན་ན་ཡང་ད་སྐྱབས་རྗེ་ཀ་ལུ་རིན་པོ་ཆེ་ཁོང་རང་དང་ད་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ཁོང་རང་ཚོ་དཔོན་སློབ་ཡོངས་རྫོགས་ཀྱི་འདུག་སེ་ད་ཨར་སྐྲུན་དེ་ལ་ཕྱག་ལས་གནང་བྱས་ནས་སྒྲུབ་ཁང་དེ་ཚོ་བཞེངས། དེ་ནས་སྒྲུབ་ཁང་དེའི་ནང་ལོགས་ལ་དེ་ནས་ལོ་གསུམ་ཕྱོགས་གསུམ་འདུག་སེ་ཚར་གཉིས་ཙམ་ཅིག་བཞུགས། དེ་ནས་ད་ག་ནང་བཞིན་གྱི་ད་སྒྲུབ་པ་ཉམས་བཞེས་ཁོ་ན་ལ་ཐུགས་གནང་ནས་གང་ལྟར་ཀྱང་1978་བར་ལ་རིན་པོ་ཆེ་དེ་ནས་ སྒྲུབ་ཐེངས་ཚར་གཉིས་གསུམ་འདུག་སེ་བཞུགས་བྱས་ནས། ད་ཅིག་ལྷག་པར་དུ་དེ་ནས་ད་ལྟ་སྐྱབས་རྗེ་ཀ་ལུ་རིན་པོ་ཆེའི་སྐུ་མདུན་ནས་དེ་ནས་ཤངས་པ་བཀའ་བརྒྱུད་ཀྱི་ཆོས་སྐོར་ཡོངས་སུ་གསན། དེ་ནས་ཀམ་ཚང་བཀའ་བརྒྱུད་ཀྱི་ཆོས་སྐོར་གང་དག་ཀྱང་དེ་ནས་ནི་གུ་ཆོས་དྲུག་དང་ནཱ་རོ་ཆོས་དྲུག་གི་དེ་ནས་ད་བསྟན་པའི་གི་བདག་པོ་འདུག་སེ་བྱས་ནས་དེ་ནས་གྱུར་ནས། དེ་ནས་1978ལོ་ལ་དེ་ནས་རྒྱལ་མཆོག་ཀརྨ་པ་16རིག་པའི་རྡོ་རྗེ་དང་དེ་ནས་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་ཐུན་མོང་ནས་དེ་ནས་ང་རང་ཚོ་རུམ་བཏེག་གི་ད་གདན་ས་རུམ་བཏེག་གི་སྒྲུབ་པའི་སློབ་དཔོན་ཆེན་པོ། འོ་དེ་ནས་སྒྲུབ་དཔོན་ལ་ཡ་འདུག་སེ་མངའ་གསོལ་ཁྲི་འདོན་གནང་ནས། ད་དེ་ནས་བཟུང་ནས་དེ་ནས་ང་རང་ཚོ་ད་ལྟ་གདན་ས་རུམ་བཏེག་གི་སྒྲུབ་སྡེ་ཡོངས་བསམ་གཏན་གླིང་གི་དེ་ནས་སྒྲུབ་ཐེངས་བཞི་ཙམ་ཅིག་གི་སྒྲུབ་དཔོན་གནང་བྱས་ནས། གང་ལྟར་ཀྱང་ད་སྒྲུབ་པའི་གི་བསྟན་པ་ལ་ཧ་ལས་པའི་ཕྱག་རྗེས་འདུག་སེ་འཇོག་གནང་མཛད་ཡོད་རེད་ལ། ད་སྐབས་དེ་དུས་དཔེར་ན་ཅིག་ནུབ་ཕྱོགས་ད་ལྟ་ཨ་རི་གི་ཚན་རིག་ཚོགས་པ་དེ་འདྲས་ཀྱིས་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྩ་རླུང་སྒོམ་སྒྲུབ་ཟེར་ཡ་དེ་ལ་ད་བརྟག་དཔྱད་བྱེད་ཡ་འདུག་སེ་སྐྱབས་མགོན་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་འདུག་སེ་ཞུས་པ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་སྐབས་དེ་དུས་རུམ་བཏེག་ལ་ཡ་སྒྲུབ་ཁང་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ཨ་ནི་ད་ལྟ་སྒྲུབ་དཔོན་འབོ་དཀར་རིན་པོ་ཆེ་ཞུ་ཡ་བྱུང་རེད། ཁོ་རང་ལ་ཡ་བརྟག་དཔྱད་གནང་སེ་བྱས་བྱས་ནས་ཨ་ནི་མར་བཀའ་རྟགས་ཕྱག་འཁྱེར་འདུག་སེ་ཕེབས་གནང་། ཨ་ནི་ཚན་རིག་བརྟག་དཔྱད་དེ་ཚོ་གིས་ད་རུམ་བཏེག་ལ་སླེབས་ནས་ཨ་ནི་ཁོ་རང་ཚོ་གིས་འདུག་སེ་བརྟག་དཔྱད་གནང་། ད་དེ་དུས་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་ལ་ཡང་ད་སྤྱི་ཡོངས་ཀྱི་དེ་འདྲའི་ཅིག་ང་རང་ཚོ་རྩ་རླུང་སྒོམ་སྒྲུབ་དེ་ཚོ་ཅིག་ཡོངས་སུ་གྲགས་པ་གནང་ཡ་དེ་རྩ་བ་ཉིད་ནས་ཐུགས་འདོད་ཡོད་པ་རེད། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེའི་བཀའ་དང་རྒྱལ་མཆོག་ཀརྨ་པ་16རིག་པའི་རྡོ་རྗེའི་བཀའ་ལ་བརྟེན་ནས་ད་ཁོ་བསྟན་པ་ལ་ཕན་ན་ག་རེ་ན་ཡང་ད་ཁོ་འགྲིག་པ་ཅིག་གང་ལྟར་དགོངས་པ་བཞེས་བྱས་ནས། དེ་ནས་སྐབས་དེ་དུས་རིན་པོ་ཆེ་གི་ཅིག་རྩ་རླུང་གི་དེ་ནས་ག་ས་ད་རྟགས་དེ་ཚོ་ཨ་ནི་ཅིག་ད་ཚན་རིག་པས་ཀྱི་བརྟག་དཔྱད་བྱས། བརྟག་དཔྱད་ཞུས། བརྟག་དཔྱད་ཞུས་པས་ནས་དཔེ་དངོས་གནས་དྲང་གནས་ཚང་མ་ཧང་སང་ཡག་གི་དེ་འདྲའི་གི་ད་ཅིག་གྲུབ་པའི་གི་རྟགས་རེད་པ་ལ་དེ་འདྲའི་སྟོན་བྱས་ནས། གང་ལྟར་ཀྱང་ད་ལྟ་ང་རང་ཚོ་ཅིག་ད་ལྟ་ཡོངས་སུ་གྲགས་པ་གི་ད་དེ་འདྲའི་གི་བརྙན་འཕྲིན་ནང་ལ་ཡོད་དང་ཡོད་བཞིན་པ། འོ་ད་དེ་འདྲའི་ཅིག་རེད་ལ། དེ་ནས་ད་1984ལོ་ལ་དེ་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་གིས་ད་ད་ལྟ་ང་ཚོ་འདི་གདན་ས་མི་རིགས་འབོ་དཀར་ངེས་དོན་ཆོས་འཁོར་གླིང་ཟེར་ཡ་འདི་དེ་ནང་ལ་ཕྱག་བཏབ་ནས་སོང་ནས། ད་ད་ལྟ་ང་ཚོ་ཅིག་རྒྱུད་གྲྭ་རེད། བཤད་གྲྭ་རེད། ཨ་ནི་ནཱ་རོ་ཆོས་དྲུག་དང་ནི་གུ་ཆོས་དྲུག་གི་སྒྲུབ་ཁང་རེད། དེ་ནས་བཙུན་དགོན་རེད། ད་ག་ནང་བཞིན་གྱི་ད་དེ་འདྲའི་གི་ཅིག་གང་ལྟར་བཤད་སྒྲུབ་ཡན་ལག་དང་བཅས་པ། ཨ་ནི་ད་བོད་ལ་ཡ་གདན་ས་ཉམས་གསོ་གནང་ཡ་གི་མཚོན་པའི་གི་ད་གང་ལྟར་ཀྱང་རིན་པོ་ཆེ་གི་ཅིག་གཞིས་བྱེས་གཉིས་ལ་ཨ་ནི་བཤད་པ་དང་སྒྲུབ་པ། ད་བསྟན་པ་ལ་ཧ་ལས་པའི་གི་དེ་ནས་ཕྱག་རྗེས་དང་མཛད་རྗེས་ཆེན་པོ་འདུག་བཞག་གནང་ཡོད་རེད། ལྷག་པར་དུ་ཨ་ནི་1983ནས་བྱས་ནས་ད་ག་ཚོད་ད་ལྟ་བཀའ་བརྒྱུད་སྨོན་ལམ་ཆེན་མོ་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་གིས་དབུ་འཛུགས་གནང་། ད་རིན་པོ་ཆེ་ཁོང་རང་དཔོན་གཡོག་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་བྱས་ནས། དེ་ནས་ཕྱིས་སུ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་དགོངས་པ་རྫོགས་ནས་བྱས་ནས་མུ་མཐུད་ནས་མཇུག་སྐྱོང་གནང་ནས། 2004བར་རྒྱལ་མཆོག་ཀརྨ་པ་ཨ་ནི་ཅིག་ད་ལྟ་བཙན་བྱོལ་ལ་ཕེབས་ནས། དེ་ནས་གཟིགས་རྟོག་མ་གནང་བར་དུ་རིན་པོ་ཆེ་ཁོང་རའི་དགོངས་པ་མ་རྫོགས་བར་དུ་གང་ལྟར་བཀའ་བརྒྱུད་སྨོན་ལམ་དཔེ་ད་དར་ཞིང་རྒྱས་པ་འདུག་སེ་མཛད། ཨ་ནི་ད་ག་ནང་བཞིན་གྱི་1993ནས་བྱས་ནས་ཨ་ནི་ད་ལྟ་ནུབ་ཕྱོགས་ཀྱི་སློབ་མ་ཚོ་ལ་ད་རིན་པོ་ཆེ་སྤྱི་ཡོངས་ཀྱི་ཅིག་ཕྱི་རྒྱལ་ལ་ཕེབས་ཡ་དེ་ཚོ་ཞེ་དྲག་གི་ཐུགས་མཉེས་པོ་རྩ་ནས་ཡོད་མ་རེད། ཨ་ནི་ད་ཅིག་སློབ་མ་མང་པོ་ཞེ་པོ་ཅིག་གིས་རིན་པོ་ཆེ་ལ་དེ་ནས་ཅིག་དད་པ་དང་འདུན་པ་ཡིད་ཆེས་ཐུགས་རྒྱ་ཆེན་པོ་ཡོད་པ་ཡིན་ཙང་། ཁོ་རང་ཚོ་གིས་ད་ཆོས་ལ་ཡ་དེ་ནས་ཅིག་ག་ཚོད་འདོད་པ་དང་དད་པ་དེ་ཡོང་དགོས་ན་ཁྱེད་རང་ཚོ་ཚུར་ཤོག་ཨ་ནི་ཚུར་ཡ་སྐད་བཏང་བྱས་ནས། ཨ་ནི་དེ་ལ་ཡ་ཅིག་ཕྱག་ཆེན་གྱི་སྒོམ་ཁྲིད་ཐོག་དང་པོ་སྔོན་འགྲོ་ནས་བྱས་ནས། དེ་ནས་ཅིག་ཞི་ལྷག་གི་བཀའ་ཁྲིད་རེད། ད་ག་ནང་བཞིན་གྱི་བསྐྱེད་རྫོགས་ཀྱི་དེ་ནས་གནད་རེད། ད་ཐ་མ་དེ་ཡི་དམ་ལྷ་ཡི་བསྐྱེད་རྫོགས་བྱས་ནས། དེ་ལོ་རེ་རེ་ལ་གང་ལྟར་ཀྱང་ཕྱི་རྒྱལ་གྱི་སློབ་མ་རྣམས་ལ་ཉི་མ་10་10་འདུག་སེ་ད་སྒོམ་ཁྲིད་ཚུགས་ཡ་གི་སྲོལ་བཟང་པོ་བཏོད་པ་ལ་སོགས་པ། འོ་ད་འདུག་སེ་བྱས་གང་ལྟར་བཤད་སྒྲུབ་གཉིས་ཀྱི་བསྟན་པ་ལ་མཛད་རྗེས་ཆེན་པོ་རེད་ལ། ད་ལྟའི་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ད་ལྟ་སྐྱབས་རྗེ་ཀརྨ་དཔལ་ལྡན་བློ་གྲོས་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ཡོད་རེད་བ་ལ། ཨ་ནི་ཁོང་རང་ཉིད་ཀྱིས་ད་ལྟ་སློབ་གཉེར་གནང་ཕྱོགས་དང་། ཨ་ནི་ཅིག་ཡོངས་འཛིན་རྣམ་པ་བསྟེན་ཚུལ་དང་དེ་འདྲ་གི་སྐོར་ལ་ཡང་ཅིག་ངོ་སྤྲོད་ཞིག་གནང་ན། ལགས་སོ་ལགས་སོ། ད་རིན་པོ་ཆེ་2015ལོ་ལ་འདུག་སེ་ད་རྒྱལ་མཆོག་ཀརྨ་པ་གི་ཆེན་པོ་མཆོག་གིས་འདུག་སེ་ད་ངོས་འཛིན་བརྟག་དབྱེ་མཛད། དེ་ནས་ང་ཚོས་ཅིག་ནོར་བ་འཁྲུལ་བ་མེད་པའི་ཐོག་ནས་ངོས་འཛིན་ཞུས་ནས། ཨ་ནི་ཐོག་དང་པོ་གནས་མཆོག་རྡོ་རྗེ་གདན་ལ་མར་གདན་འདྲེན་ཞུས་བྱས་ནས། སྐབས་དེ་དུས་ད་ཅིག་རྒྱལ་དབང་ཀརྨ་པ་དབུ་བཞུགས་པའི་གི་ཐོག་ནས། དེ་ནས་ཀམ་ཚང་རྒྱལ་བ་ཡབ་སྲས་དབུ་བཞུགས་པའི་ཐོག་ནས་དེ་རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས་ལ་སོགས་པ་ད་དེ་འདྲའི་གི་སྐལ་བཟང་འདུག་སེ་བྱུང་བ་རེད། དེ་ནས་དེའི་རྗེས་ལ་ཡང་རིམ་པས་བཞིན་དུ་ཨ་ནི་༸གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་མདུན་ལ་བཅར་ཡ་རེད། ད་ག་ནང་བཞིན་བྱང་ཁོག་སི་ཏུ་རིན་པོ་ཆེའི་སྐུ་མདུན་ལ་བཅར་ཡ་རེད། ད་གང་ལྟར་རིས་སུ་མེད་པའི་བླ་ཆེན་རྣམ་པ་སྐུ་མདུན་ནས་ཅིག་དབུ་སྐྲ་གཙུག་ཕུད་ཕུལ་ཡ་རེད། ད་འདུག་སེ་གནང་བྱས་ནས་ད་གདན་ས་ལ་ཚུར་ཞབས་སོར་འཁོད། གདན་ས་ལ་ ཞབས་སོར་འཁོད་པའི་གི་རྗེས་ལ་དེ་ནས་གསན་བསམ་དེ་ཚོ་དབུ་འཛུགས་གནང་ནས། ད་གསན་བསམ་གནང་གིན་གནང་གིན་ཡང་ཅིག་ད་ལྟ་སྐྱབས་ག་ཟེར་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་རེད། ད་ནང་བཞིན་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་གུ་ཤྲི་ཆེན་པོ་མཆོག་རེད། ད་གང་ལྟར་ཀྱང་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་རྣམ་པའི་སྐུ་མདུན་ནས་དབང་ལུང་མན་ངག་གསན་ཡ་ཐུགས་སུ་བྱས་ནས། ད་གང་ལྟར་ད་ལྟ་ང་ཚོའི་དེ་ལ་ཡ་སྒྲིག་གྲྭ་ཟེར་ན་འདྲ། ད་རྒྱུད་གྲྭ་ལ་ཨ་ནི་རྒྱུད་སྡེ་བློ་འཛིན་གནང་ཡ་རེད། ད་ནང་བཞིན་གྱི་ཅིག་ཐུགས་ཐེག་རྡུལ་ཚོན་གར་འཆམ་འདོན་བཏང་ཡ་ལ་སོགས་པ་ད་དེ་ཚོའི་གི་སློབ་གཉེར་བྱས། ལྷག་པར་དུ་དེ་ནི་རྒྱུད་སྡེ་ད་ང་ཚོ་དེ་ལ་ཡ་གདན་སའི་ཕྱག་བཞེས་ལ་རྒྱུད་སྡེ་12་ད་འདུག་སེ་བློ་ལ་འཛིན་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཐུགས་འཛིན་བྱས། ཨ་ནི་ད་རྒྱུད་གྲྭ་གི་སློབ་གཉེར་ཅིག་མཐར་ཕྱིན་ཟེར་དུས་སྐོར་ལ་ཨ་ནི་དབུ་མཛད་བསྐོས་གནང་དགོས་ཀྱི་ཡོད་རེད། དབུ་མཛད་གསར་བསྐོ་ཟེར་བྱས་ནས་ད་དེ་རེད། དེ་ནི་དེ་ཡིན་དུས་དེ་ཚོ་ལས་སླ་པོ་རྩ་ནས་མ་རེད་ལ། དེ་ནི་རྒྱུད་སྡེ་གི་ཆོ་ག་འདི་གྱད་དེ་ཆ་ཚང་ཨ་ནི་བློ་ལ་འཇུས། དེ་བློ་ལ་འཇུས་པ་ཙམ་མ་ཡིན་པ་དེ་ནི་ཚོགས་ཀྱི་དབུས་སུ་དེ་ནི་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་དེ་ནི་བློ་རྒྱུགས་ཕུལ་དགོས་ཀྱི་ཡོད་རེད། དེ་འདུས་པའི་དབུས་སུ་ད་དེ་འདྲའི་ལྟ་བུ་ཆ་ཚང་ཐུགས་སུ་གནང་ནས། མཐའ་མ་དེ་ལ་ཡ་ཨ་ནི་2021་ལོ་ལ་རིན་པོ་ཆེ་གིས་ད་རྒྱུད་གྲྭ་གི་སློབ་གཉེར་ཆ་ཚང་མཐར་ཕྱིན་ནས་དབུ་མཛད་གསར་བསྐོ་གི་ཐུགས་སུ་མཛད་དོན་ཐུགས་སུ་གནང་། དུས་དེ་ནས་བཟུང་ནས་ཡང་བསྐྱར་མར་ད་བཤད་གྲྭ་ལ་མར་ཕེབས་བྱས་ནས། ད་ལྟ་ང་རང་ཚོ་བཤད་གྲྭ་ཡོད་རེད། བཤད་གྲྭ་ལ་མར་ཕེབས་ནས་ད་ད་ལྟ་གཞུང་ཆེན་ཁག་ལ་ཡང་ཐོས་བསམ་སློབ་གཉེར་གནང་དང་གནང་བཞིན་པ་ཟེར། ད་གཙོ་ཆེ་ཤོས་དེ་ང་ཚོ་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་རེད། ད་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་འདྲ་པོ་བྱས་ན་རིན་པོ་ཆེ་སྐུ་གོང་མ་བོད་ནས་ཚུར་ཕེབས་ཡོང་དུས་ད་བླ་བྲང་གི་ཞབས་ཕྱི་རེད། ཞབས་ཕྱི་བྱས་བྱས་དེ་ནས་རིན་པོ་ཆེ་ཕ་ནས་ད་བོད་ནས་ཕེབས་ནས་སོང་ནས། ཨ་ནི་ད་རིན་པོ་ཆེ་དགོངས་པ་མ་རྫོགས་བར་ལ་དངོས་གནས་དྲང་གནས་པའི་སྐུ་ལུས་དྲི་མ་བཞིན་དུ་དེ་དཔེ་ཁྱོན་ནས་ད་འབྲལ་མེད་ཐུགས་སུ་གནང་ནས། ད་བླ་མ་དང་སློབ་མ་བསམ་གྱིས་མི་ཁྱབ་པ། ད་རིན་པོ་ཆེ་གི་ཅིག་སྲས་ཀྱི་ཐུ་བོ། ད་དངོས་གནས་དྲང་གནས་སློབ་མའི་གི་གཙོ་བོ་ཐུགས་སུ་བྱས་ནས། ད་ད་ལྟ་ཡིན་ན་རིན་པོ་ཆེ་ཅིག་སྐུ་གོང་མ་དགོངས་པ་རྫོགས་ནས་ཡང་ད་བཤད་སྒྲུབ་མ་ལག་དང་བཅས་པ་ལ་དངོས་གནས་དྲང་གནས་ད་ལྟ་ཅིག་ཡག་ཐག་ཆོད་ཡོད་པ་དེ། ད་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་ཁོང་རང་གི་ཐུགས་བསྐྱེད་སྨོན་ལམ་ཐུགས་རྗེ་བཀའ་དྲིན། ད་ཁོང་འདྲ་བོ་ཅིག་གི་ལམ་སྟོན་དབུ་བཞུགས་ཡོད་པ་ཡིན་ཙང་། ཨ་ནི་ཅིག་དེའི་གི་ད་ད་ལྟ་ཅིག་ཡག་ཐག་ཆོད་འགྲིག་ཐག་ཆོད་ཅིག་བྱུང་བསྡད་པ་དེ་འདྲ་རེད། ཨ་ནི་ཡང་སྲིད་རིན་པོ་ཆེ་ལབ་ན་ད་རིན་པོ་ཆེ་གི་དངོས་གནས་དབང་ལུང་མན་ངག་ད་ཁོང་རང་ལ་ཅིག་གང་བཞུགས་པ་དེ་གྱད་དེ་བུམ་པ་གང་བྱོའི་ཚུལ་དུ་ཕུལ་གནང་། ད་ནི་ཅིག་ཆ་ཚང་ཐུགས་སུ་ད་ཐུགས་རྗེ་གཟིགས་པ་ཆེན་པོ་ཐུགས་སུ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ཐོག་ལ་ད་ལྟ་གཞུང་གི་ཨ་ནི་ཅིག་གཞུང་རིག་གནས་དང་ཅིག་དེ་ཚོའི་གི་ཨ་ནི་ཡོངས་འཛིན་དེ་ཚོའི་ཨ་ནི་མཁན་པོ་དང་སློབ་དཔོན་ལ་སོགས་པ་ད་དེ་ཚོ་མང་པོ་ཡོད་རེད་ལགས། ལགས་སོ། ད་ངའི་དྲི་བ་མཐའ་མ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ད་ཁ་སང་ལྷ་བབས་དུས་ཆེན་གྱི་ཉིན་མོ་དེ་ལ་ཡང་འདུག་ཁྲི་སྟོན་གྱི་མཛད་སྒོ་ཚོགས་གནང་ཡོད་རེད་བ་ལགས། ལགས་སོ། ད་དེ་ང་ཚོ་ཁ་སང་ད་ད་ལོ་ལྷ་བབས་དུས་ཆེན་དང་སྟབས་བསྟུན་སྤྱིར་བཏང་རིན་པོ་ཆེ་དགུང་ལོ་18་ལ་ཐུག་ས་ཕེབས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བཤད་ན་ང་ཚོ་རིན་པོ་ཆེ་ཅིག་ཁྲི་འདོན་གནང་ཡ་དེ་ཚོ་ད་བླ་མ་སྤྲུལ་པའི་སྐུ་དེ་ཚོ་མང་པོ་ཅིག་དགུང་ལོ་ཆུང་ཆུང་ནས་ཁྲི་འདོན་མངའ་གསོལ་མཛད་ཡ་གི་ད་གནའ་སྔ་མོའི་ལུགས་སྲོལ་ཟེར་དེ་འདྲ་ཡོད་རེད། རིན་པོ་ཆེ་ད་ས་དགུང་ལོ་18་བར་ལ་ཐུགས་སུ་ད་ཐོས་བསམ་སློབ་གཉེར་གནང་ཡ་དང་དེ་འདྲའི་གི་གཙོ་བོ་བྱས། ལྷག་པར་དུ་ཅིག་རྒྱལ་མཆོག་ཀརྨ་པ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་བྱས་ནས་དེ་རིན་པོ་ཆེ་ཐོག་དང་པོ་དབུ་སྐྲ་གཙུག་ཕུད་བཞེས་ཡ་རེད། ད་ནང་བཞིན་གྱི་ཅིག་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་དེ་ནས་བར་མ་རབ་བྱུང་གསན་ཡ་རེད། ད་ནང་བཞིན་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་གི་སྐུ་མདུན་ནས་དགེ་ཚུལ་གྱི་དེ་ནས་སྡོམ་པ་གྲུབ་ཡ་རེད། ད་དེ་ཚོ་ཆ་ཚང་ཅིག་རྒྱལ་མཆོག་ཀརྨ་པ་གི་བཀའ་དང་དགོངས་པ་གཞིར་བཟུང་བྱས། ད་མཐའ་མ་ད་ལྟ་ང་ཚོ་ཅིག་ཁ་སང་ཁྲི་འདོན་གནང་ཡ་དེ་ཚོའི་པས་ད་རྒྱལ་དབང་ཀརྨ་པ་གི་པས་ད་ཐུགས་སྣང་ཆེན་པོས་པས་ད་ཐུགས་སྲས་བཀའ་སློབ་ལམ་སྟོན། ཨ་ནི་ཐ་ན་ཁྲི་འདོན་གྱི་ཆོ་ག་ཡར་རྒྱབ། ཨ་ནི་པས་ཟླ་བ་ཟླ་གྲངས་མང་པོ་རིང་ལ་ཐུགས་ད་ཅིག་མཛད་པ་འཕྲིན་ལས་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་དེ་ཚོའི་ཅིག་པས་ད་ག་ཟེར་དེ་ཚོ་ནས་ཅིག་པས་ཧ་ལས་པའི་གི་དེ་ནས་ཐུགས་སྣང་ཆེན་པོའི་གི་ཐོག་ནས་དེ་ནས་ཆོ་ག་དེ་ཚོ་ཡིན་ན་པས་གསར་དུ་པས་ད་ཕྱོགས་སྒྲིག་དང་ལྗགས་རྩོམ་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ཆེན་པོ་བསྐྱངས་ནས། ད་ཁ་སང་མཛད་སྒོ་དངོས་གཞི་ཐུགས་སུ་ད་གནང་ཡ་གི་དེ་ནས་བཀྲ་ཤིས་ལོ་ལེགས་དེ་འདྲས་བྱུང་ཡོད་རེད་ལ། དེ་ཡིན་དུས་ད་སྐབས་དེ་དུས་ང་ཚོ་མཛད་སྒོ་ཅིག་སྐུ་མགྲོན་དེ་ཚོ་ད་ང་ཚོ་སྤྱིར་བཏང་གི་འབྲས་ལྗོངས་ཀྱི་ད་མངའ་སྡེ་བློན་ཆེན་འབྲེལ་ཡོད་ཅིག་གདན་འདྲེན་ཞུས་ཡོད་རེད། དེ་ཡིན་ན་ཁོང་ད་ཅིག་མཛད་པ་འཕྲིན་ལས་དང་བྱས་ནས་ཡང་མིན་ཁོ་རང་ཅིག་མཛད་བྲེལ་མང་པོ་ཡིན་དུས་ཨ་ནི་དངོས་སུ་ཕེབས་ཐུབ་ཡོད་མ་རེད། ད་ཆོས་དོན་གྱི་བློན་པོ་བསོད་ནམས་བླ་མ་ལ་སོགས་པ་ད་དེ་འདྲས་ཀྱི་འབྲེལ་ཡོད་ཀྱི་དཔོན་རིགས། ད་ག་ནང་བཞིན་ང་རང་ཚོ་ཅིག་རྡོ་རྗེ་གླིང་རེད། ཨ་ནི་མི་རིགས་རེད། ད་འདི་ཚོའི་གི་ས་གནས་ས་ཐོག་གི་དཔོན་རིགས་ད་མང་པོ་གཞུང་དང་གཞུང་འབྲེལ་མ་ཡིན་པའི་དཔོན་རིགས་མང་པོ་ཕེབས་ཡོད་རེད། ལྷག་པར་དུ་དེ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་ཅིག་བཀའ་སྤྱི་གཉིས་ལ་མགྲོན་ཤོག་དེ་ཚོ་ཆ་ཚང་ཕུལ་ཡོད་རེད། ན་ད་ཁོང་རྣམ་པ་ད་ལྟ་ཅིག་ད་ལྟ་ད་འཚམས་གཟིགས་དང་དེ་འདྲས་ཀྱི་ད་མི་གཞུང་དོན་དེ་འདྲས་འཁེལ་བ་ཡིན་ཙང་ཨ་ནི་ཆ་ཚང་ཅིག་ཕེབས་ཐུབ་མ་སོང་། ཡིན་པ་ཡིན་ན་ཡང་ཨ་ནི་བཀའ་བློན་རྒྱ་རི་སྒྲོལ་མ་མཆོག་འདུག་སེ་ང་ཚོའི་དེ་ནི་སྐུ་མགྲོན་གཙོ་བོ་གཅིག་བྱས། འདིའི་ཐོག་ལ་ང་རང་ཚོ་བྱང་ཤར་གྱི་ད་རྡོ་རྗེ་གླིང་གི་དོན་གཅོད་དང་བྱང་ཤར་གྱི་སྤྱི་ཁྱབ་གཅིག་ལྕོགས་ད་ལྟ་སྐུ་ངོ་བྱས། ད་ནང་བཞིན་གྱི་ཚོགས་སྐྱིད་ཁག་གི་ཅིག་འཐུས་མི་ལ་སོགས་པ་ད་གང་ལྟར་ང་རང་ཚོ་ཅིག་ག་ཟེར་གནས་ཡུལ་གཞུང་དང་ད་ནང་བཞིན་གྱི་བཙན་བྱོལ་བོད་མི་རེད། ད་དེ་ཚོ་གི་ཚོགས་སྐྱིད་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གི་སྐུ་ཚབ་འཐུས་མི། ད་ནང་བཞིན་གྱི་ཅིག་ཆོས་ལུགས་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་གི་ད་འདི་ས་གནས་ཀྱི་དགོན་སྡེ་ཁག་གི་སྐུ་ཚབ་རེད། ད་ནང་བཞིན་གྱི་ང་རང་ཚོ་ཀམ་ཚང་བཀའ་བརྒྱུད་ལ་ཆ་མཚོན་པ་ཡིན་ན། ད་ནི་མཚུར་ཕུ་བླ་བྲང་གི་སྐུ་ཚབ། ད་ནང་བཞིན་གྱི་ང་རང་ཚོ་གཅིག་གདན་ས་རུམ་བཏེག་རེད། ད་ནང་བཞིན་གྱི་བྱང་ཁོག་སི་ཏུ་རིན་པོ་ཆེ་གི་གདན་ས་སྤ་གྲོང་ཤེས་རབ་གླིང་རེད། ད་ནང་བཞིན་གྱི་སྐྱབས་རྗེ་བྱང་ཁོག་རིན་པོ་ཆེ་གི་གདན་ས་ཨ་ནི་གཅིག་གི་ད་ནི་ཕུ་ལ་ཨ་རི་གི་ལ་བ་རེད། འོ་ད་འདུག་སེ་བྱས་ནས་གང་ལྟར་ཨ་ནི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་འདྲ་པོ་ན་ད་དཔལ་ལྡན་ང་ཚོ་ཁྲི་འདོན་མཛད་སྒོ་གི་ད་དབུ་བཞུགས་གཙོ་བོ། འདུག་སེ་དཔེར་ཅིག་ད་ལྟའི་ཆ་ལ་རིན་པོ་ཆེ་སྤྱིར་བཏང་དགུང་ན་མཐོན་པོ་རེད། དེ་ཡིན་པས་ན་སྐུ་ངལ་འོ་བརྒྱལ་ཡོད་རེད། དེ་ན་ད་རིན་པོ་ཆེ་གི་ཅིག་སྔ་ཕྱི་བར་གསུམ་དུ་ང་ཚོ་ཡ་ཅིག་འབོ་དཀར་བཤད་སྒྲུབ་ཡན་ལག་ད་ནང་བཞིན་སློབ་འབངས་ཡོངས་ལ་ཡ་ད་ཐུགས་བརྩེ་བ་ཧ་ལས་པའི་རྒྱ་ཆེན་པོ་རེད། དེ་དུས་ད་རེས་འདུག་སེ་དངོས་སུ་འདི་ལ་ཡ་དེ་མཛད་སྒོ་གི་དབུ་བཞུགས་འདུག་སེ་བཀའ་དྲིན་ཆེན་པོ་བསྐྱངས་བྱས་ནས་ཨ་ནི་ད་རེས་མཛད་སྒོ་དབུ་བཞུགས་གནང་། འོ་ད་འདུག་སེ་ལ་ཅིག་ད་ང་ཚོ་གི་མཛད་སྒོའི་དབུ་བཞུགས་རེད། ད་སྐུ་མགྲོན་རེད། ད་མཛད་སྒོ་འདི་ལ་ང་ཚོའི་མཛད་སྒོ་ཉི་མ་དང་པོ་དེ། སྔ་དྲོ་དེ་ད་ལྟ་རྒྱལ་དབང་ཀརྨ་པ་གི་ད་བཀའ་སློབ་ལམ་སྟོན་ཕྱོགས་སྒྲིག་ཞལ་གསུང་གི་ཆོ་ག་ཞལ་གསུང་གི་ཐོག་ནས་དེ་ནས་རིན་པོ་ཆེ་མངའ་གསོལ་ཁྲི་འདོན་བྱས། ད་ནང་བཞིན་གྱི་དེའི་ཕྱི་དྲོ་ལ་ཨ་ནི་ང་ཚོ་ད་ལྟ་འཛམ་གླིང་ཞི་བདེ་དེ་ནས་མར་མེ་སྨོན་ལམ་དང་འབྲེལ་བའི་གི་རོལ་དབྱངས་འདུག་སེ་ཆོས་ཁྲིད་འདུག་སེ་བྱས། ཨ་ནི་ཉིན་གཉིས་པ་དེ་ལ་སྔ་དྲོ་དེ་ལ་དེ་ནས་ཁོ་རྟེན་འབྲེལ་གྱི་ད་དབང་གིས་དེ་ནས་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ད་འདི་ལ་ཡ་ཕེབས་པའི་གི་སྐུ་མགྲོན་མི་མང་སེར་སྐྱ་ཡོངས་ལ་དེ་ནས་ད་ལྟ་ཐུགས་རྗེ་ཆེན་པོའི་བཀའ་དབང་བྱས། ཉིན་གུང་ཡོལ་ནས་ཨ་ནི་གདན་ས་རུམ་བཏེག་ལྷ་མོ་ཚོགས་པ་གི་ཨ་ནི་ཆོས་རྒྱལ་ནོར་བཟང་གི་རྣམ་ཐར། དེའི་མཇུག་ལ་ཨ་ནི་ང་རང་ཚོ་ཅིག་ང་རང་ཚོ་བོད་དང་ཧི་མ་ལ་ཡའི་གི་དེ་ནི་རིག་གཞུང་གི་འཁྲབ་སྟོན་ད་འདུག་སེ་ཞུ་ཡ་སོགས་པ་ད་དེ་ནི་མཛད་སྒོ་གཟབ་རྒྱས་བྱས་ནས་ཨ་ནི་ད་རེས་འདུག་སེ་ལེགས་པར་གྲུབ་པ་དེ་འདྲ་འདྲ་ཞིག་རེད་ལ། ད་དམིགས་བསལ་དེའི་ཐོག་ལ་ངས་འདི་ལ་ཅིག་ད་ཞུ་ཡ་སུ་གང་མི་འདུག་ལགས། ལགས་སོ། ནི་འབོ་དཀར་ངེས་དོན་ཆོས་འཁོར་གླིང་གི་སློབ་སྤྱི་བླ་མ་འཕྲིན་ལས་ལགས་ད་རིང་ང་ཚོ་འདུག་སེ་བཅར་འདྲིའི་ལས་རིམ་ཐོག་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།